དེ་རིང་སྤྱི་ཟླ་དང་པོའི་ཕྱི་ཚེས་3་ཉིན་གྱི་སྔ་ཏོག་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ནང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་པོའི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་འབུལ་བཞེས་ཀྱི་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་བཀའ་དྲིན་སྩལ་ཏེ། ང་ཚོ་བོད་གངས་ཅན་ལྗོངས་ལ་ནང་ཆོས་ཐོག་ལ་བསླབ་པ་སློབ་གཉེར་གནང་སྲོལ་ཐུན་མོང་མ་ཡིན་པ་ཞིག་ཡོད་པ་དེ་ནི་ཧ་ལས་པ་ཡག་པོ་ཞིག་ཡིན་པ་དང་། ཆོས་གྲོགས་ཚོས་མུ་མཐུད་དེ་ཐུན་མོང་མ་ཡིན་པའི་རིགས་པའི་ལམ་ནས་རྟགས་གསལ་གཏོང་སྲོལ་ཡོད་པའི་ཕྱག་བཞེས་བཟང་པོ་ཡོད་པ་དེའི་ཐོག་ལ་ཐུགས་སྣང་ཆེ་ཙམ་གནང་དགོས་པའི་ལམ་སྟོན་བཀའ་དྲིན་སྩལ་སོང་། དེ་ལྷ་རམས་པའི་དགེ་བཤེས་ཚོ་ད་ཕྱག་འཁྱེར་འབུལ་ཡག་ཡིན་པ་རེད། ང་ཚོ་བོད་ལ་ཡ་སློབ་གཉེར་དེ་ད་ཞེ་དྲག་ཡག་པོ་རེད་ཤག་ངས་ངོ་ཤེས་པའི་ད་ནང་པ་མང་པོ་ནང་པའི་ཡུལ་གྲུ་དེ་འདྲ་ནས་ཡོང་བསྡད་པ་མང་པོ་ཡོད་རེད། དེ་འདྲའི་གི་པའི་སློབ་གཉེར་རྒྱ་ཆེན་པོ་གཏིང་ཟབ་པོ་ལོ་མང་པོ་འབྲེལ། དེ་ཡང་རིགས་ལམ་དང་འབྲེལ་ནས། ཨེ་ནི། བོད་ལ་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་བལྟས་བྱས་འདུག་ཟེར་ན་ད་ཕྱིན་པ་རེད་པ། ཞེ་པོ་ཅིག་ཡག་པོ་རེད་ཤག་ང་རང་ཚོ་བོད་ལ་ཡ་ཅིག་གི་རིགས་ལམ་གྱི་ཐོག་ནས་ཨེ་ནི་དཔེ་ཆ་བལྟས་ནས་ཅིག་བརྟག་དཔྱད་བྱེད་ཡ་དེ་གི་ཕྱི་ལོགས་ལ་ཡ་ཅིག་གི་རྟགས་གསལ་སྐད་ཆ་གཅིག་པོ་མ་ཡིན་པ། སོ་སོ་རང་ཉིད་ཀྱི་ཨེ་ནི་ཅིག་གི་བསམ་བློའི་ནང་ལ་ཡ་ཏན་ཏན་ཨེ་ནི་ཁོ་ཕན་ཐོགས་རྒྱ་ཆེན་པོ་ཡོང་བསྡད་ཡ་ཅིག་རེད་ཤག་ཨེ་ནི་ཚང་མ་ལོ་ཅིག་ཨེ་ནི་རྩོད་པ་རྩོད་ཡག་དང་རྟགས་གསལ་གཏོང་ཡག་དེ་ཚོའི་ཐོག་ལ་ཚང་མས་ད་ཐུགས་སྣང་ཆེ་ཙམ་གནང་ཐུབ་ན་ཡག་པོ་རེད། མ་ཟད་ཟབ་ཞིང་རྒྱ་ཆེ་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཞབས་བརྟན་སྒྲུབ་རྒྱུ་དང་དད་པ་ཙམ་གྱི་ངོ་བོ་ལ་མ་བཞག་པར་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གཙོས་པའི་སངས་རྒྱས་ཀྱི་སྤྱོད་ཚུལ་སྤྱི་ལ་ཉམས་བཞེས་དང་གཞུང་ཆེན་ཁག་ལ་སློབ་གཉེར་གནང་དགོས་པ་བཀའ་སྩལ་ཡོད། ཆོས་བསམ་བློ་བཏང་། ཨེ་ནི་དཔྱད་པ་བྱས། དེ་འདྲས་ཀྱི་ཐོག་ནས་མི་འདྲ་ཅིག་འདུག་བསམ་ནས། མི་ཚོས་དོ་སྣང་སླེབས་ཡག་ཅིག་གི་ཨེ་ནི་ཚང་མས་ཧུར་ཐག་བྱེད་དགོས་རེད། ད་བསྟན་པའི་ཞབས་འདེགས་སྒྲུབ་ཟེར་དེ་དེ་འདྲ་ཅིག་རེད། ད་ཆགས་ཞེན་ཡིན་བསམ་པ་དེ་མིན་པ་བྱས། ཅིག་ཉིན་རེ་བཞིན་དུ་ཅིག་གི་སེམས་ལ་ཡ་ཅིག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཅིག་གི་བློ་ལ་ཡར་རྒྱས་ཡོད་པ་ཅིག་དང་། དེ་གྲོགས་པོ་ཚོ་ལ་འདི་ཕར་ཨེ་ནི་འགྲེལ་བཤད་བརྒྱབ། ཨེ་ནི་འདི་ཕར་བསྟན་ཐུབ་པ་ཅིག་བྱུང་ན་བསྟན་པའི་ཞབས་འདེགས་འགྲོ་གི་ཡོད་རེད། ཨེ་ནི་ཚང་མས་ཧུར་ཐག་པ་དང་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་བཞིན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་རྗེ་ཙོང་ཁ་པ་ཆེན་པོས་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཞེས་གསུངས་པ་ལྟར། དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་ཚོ་རིམ་པས་རྒྱུད་གྲྭ་རྣམ་གཉིས་ལ་ཕེབས་ཏེ། དམ་ཆོས་སྒྲུབ་པ་ཞི་དྲག་གི་འཆད་ཉན་གནང་ཡག་དེ་ཚོ་གསན་བསམ་ཡག་པོ་གནང་སྟེ། འཆད་ཉན་རྒྱུད་གསུམ་མ་ཉམས་པ་ཞིག་གནང་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་བཀའ་དྲིན་སྩལ་ཡོད། ད་གཙོ་བོ་ཆེ་བོ་འདི་ཞུ་ཡ་དེ་ཡིན་རེད། འཆད་ཉན་དུས་གསུམ་མ་ཉམས་པ། གསང་བདེ་འཇིགས་གསུམ་གྱི་བསྐྱེད་རིམ་དང་རྫོགས་རིམ་དང་ཐམས་ཅད་ཞི་བ་ཞི་དྲག་ལ་སོགས་པ་འོ་དེ་ཚོ་དེ་འདྲ་མ་ཉམས་པ་ཡོང་བ་དེ་འོ་ནི་གལ་ཆེན་པོ་ཞིག་རེད། རྒྱུད་པ་གྲྭ་ཚང་གི་འདི་མཁན་པོའི་གནང་ཡས་དེ་གཞན་དང་མི་འདྲ་བ་གི་ཨ་ནི་བྱིན་རླབས་ཀྱི་ཚན་ཁ་ཅིག་ཡོད་རེད་ཟེར་ནས། རྗེ་བཙུན་ཤེས་རབ་སྙིང་པོ་ནས་གསུངས་ནས་ཞལ་ནས་ཞལ་ནས་སྙན་ནས་སྙན་ནས་བརྒྱུད་དེ་ཨ་ནི་མར་གནང་བཞག་ཡག་གི་བརྒྱུད་པ་གི་དེ་ཅིག་དེ་འཆད་ཉན་གྱི་རེད། དེ་གཞན་དང་མི་འདྲ་གི་བྱིན་རླབས་ཅིག་ཡོད་ཡག་ཅིག་ཡོད་རེད་ཟེར་ནས་གསུང་བ་མཚན་ཆ་རིན་པོ་ཆེ་ང་ཚོ་སྔ་མ་དེ་འདྲ་ཞིག་བཀའ་གནང་གནང་སོང་། འོ་དེ་ཚོ་ཐུགས་ལ་བཅངས་བྱས་ནས། གསན་བསམ་དེ་ཚོ་ལ་ཐུགས་ཁུར་ཆེ་བཞེས་བྱས་ནས་དང་དོད་གནང་བྱས། འོ་དེ་འདྲ་གནང་ཡ་དེ་ད་གལ་ཆེན་པོ་ཅིག་ཨ་ནི་རྒྱུན་དུ་ཡང་ཕྱག་ཆེན་ཉམས་ལེན་གནང་རོགས་གནང་ཞུ་རྒྱུ་ད་དེ་འདྲ་ཅིག་ཡིན། གཞི་རྩའི་དེ་རིང་དགེ་བཤེས་ལྷ་རམས་པའི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་བཞེས་མཁན་ཁོངས་སུ་དགེ་ལུགས་རྒྱུགས་སྤྲོད་ཐོན་ཏེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དམ་འཇོག་ཟིན་པའི་དགེ་བཤེས་ལྷ་རམས་པ་གྲངས་413་འདུག། ལྷ་རམས་ཀྱི་ཕྱག་འཁྱེར་འབུལ་ཡ་དེ་ད་ང་ཚོ་དགེ་ལུགས་རྒྱུགས་སྤྲོད་དེ་ལོ་6་ཕེབས་ཀྱི་ཡོད་རེད། དགེ་ལུགས་རྒྱུགས་སྤྲོད་དེ་ཡར་ཐོན་ཚར་ནས་ད་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་དམ་བཅའ་བཞག་ཟིན་པ་ཚང་མ་ལོ་ལ་ཡ་ཨ་ནི་དགེ་བཤེས་ལྷ་རམས་པའི་གི་ཕྱག་འཁྱེར་འབུལ་ཡ་གི་སྔ་མ་ནས་ལུགས་སྲོལ་འདུག་སེ་ཡོད་རེད། དེ་ཡོད་དུས་ད་ད་རིང་དེ་ལ་ཡ་ཨ་ནི་དགེ་བཤེས་ལྷ་རམས་པ་གྲངས་དེ་ཨ་ནི་413་ཐམ་པ་ཡོད་རེད། 413་ཐམ་པ་དེ་ཨ་ནི་ག་འདྲས་རེད་ཞུ་བ་ཡིན་ན་ད་ཁོ་དེབ་གཅིག་ལ་ཆ་ཚང་མ་རེད། དེ་2019་ནས་ཨ་ནི་བསླབ་པ་མཐར་སོན་པའི་2020་ལོ་ལ་ཨ་ནི་ལྷ་རམས་ཀྱི་ཆོ་འཕྲུལ་སྨོན་ལམ་ཆེན་མོའི་དམ་བཅའ་བཞག་ཟིན་པ། འོ་དེས་གཙོས་པའི་ད་2023་གྱི་བར་དུ་ཨ་ནི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་འདུག་སེ་བྱས་ནས་ ཨ་ནི་ཕུལ་གནང་གི་ཡོད་རེད། དེའི་ཨ་ནི་སྡོམ་ཐོ་དེ་ལ་ཨ་ནི་དགེ་བཤེས་ལྷ་རམས་པ་413ཐམ་པ་འདུག་ཡོད་རེད་ཞུ་ཡ་ཡིན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་སྐུའི་སྐུ་ཚབ་ཟེར་ནས་མི་འདུག་ད་ང་ཚོ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཨ་ནི་ཕྱག་སྲོལ་འདུག་གནང་ཡ་དེ་ང་ཚོ་སྔ་མ་ནས་ཡོད་རེད། ད་རིང་དེ་ཡ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཡོད་ཡ་དེ་ཨ་ནི་ད་སོ་སོའི་གི་ད་མི་ཚེ་ནང་གི་ཨ་ནི་བྱ་བ་ད་རླབས་ཆེན་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ད་དེའི་གི་དྲུང་ནས་ང་རང་ཚོ་གི་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ཕྱག་ནས་མར་ཕྱག་སྲོལ་འདུག་ཅིག་བྱུང་པ་ཡིན་ན་སྐལ་པ་བཟང་པོ་དང་། ད་དངོས་གནས་དྲང་གནས་ཀྱི་དུས་ཁྱད་པར་ཅན་ཨ་ནི་གནས་མཆོག་རྡོ་རྗེ་གདན་ད་ག་ནང་བཞིན་གྱི་དེ་འདྲས་ཀྱི་ཨ་ནི་ཡག་པོ་ཅིག་བྱུང་པ་ཡིན་ཙང་། ཨ་ནི་ད་བཀྲ་ཤིས་པའི་གི་ཉིན་མོ་བཟོ་འདྲ་འདྲ་བོ་འདི་ཅིག་བྱས། ཨ་ནི་ཕྱག་འཁྱེར་འབུལ་ཡ་དེ་ཡང་དེ་འདྲས་འདྲ་བོ་ཅིག་བྱུང་སོང་ཞུ་ཡ་ཡིན། ད་ད་རིང་དུས་ཚོད་འདི་སྤྱིར་བཏང་དགེ་ལུགས་རྒྱུགས་སྤྲོད་འདི་ང་ཚོ་75 76ནས་ང་ཚོ་དགེ་ལུགས་རྒྱུགས་སྤྲོད་འདི་དབུ་བཞུགས་གནང་པ་རེད། ད་དགེ་ལུགས་རྒྱུགས་སྤྲོད་འདི་ཐོག་མ་ཨ་ནི་རྒྱུགས་སྤྲོད་འདི་དབུ་བཞུགས་འདི་ད་རྒྱུགས་སྤྲོད་ལེན་ཡ་ཅིག་ཡོད་རེད་བ། འོ་འདི་གའི་གང་ག་ད་སེ་ར་ནས་འདུག་བྱས་ནས་དབུ་བཞུགས་གནང་རེད། རྒྱུགས་སྤྲོད་དེ་ལ་ཡ་ཨ་ནི་འཛིན་གྲྭ་མ་བཟོས་ནས་ད་ང་ཚོ་བཀའ་རམས་ལོ་རིམ་དང་པོ། ལོ་རིམ་གཉིས་པ། སློབ་དཔོན་དེ་ལ་ཡང་སློབ་དཔོན་ལོ་རིམ་དང་པོ། སློབ་དཔོན་ལོ་རིམ་གཉིས་པ། ལྷ་རམས་དེ་ལ་ལྷ་རམས་ལོ་རིམ་དང་པོ། ལྷ་རམས་ལོ་རིམ་གཉིས་པ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་ལྷ་རམས་འདི་གའི་ལྷ་རམས་དང་བཀའ་རམས་སློབ་དཔོན་ཁོ་རང་ཚོ་ཆ་ཚང་ཨ་ནི་ལོ་རེ་རེ་རེ་ལ་ཡ་ཨ་ནི་ཡིག་ཚད་བཏང་བྱས། ཨ་ནི་རྒྱུགས་འཕྲོད་པའི་ཐོག་ནས་ཡ་འཛིན་གྲྭ་ཡར་འདུག་བྱས། རྒྱུགས་མ་འཕྲོད་པ་དང་དེ་གས་བྱུང་སོང་ན་ཁོ་ར་འཛིན་གྲྭ་རང་འཇགས་གནས་བསྡད་ཡ་དེ་ཡོད་རེད། ཨ་ནི་རྒྱུགས་བསྟུད་མར་ལོ་གཉིས་མ་འཕྲོད་པ་བྱུང་པ་ཡིན་ན་ཨ་ནི་ལྷ་རམས་ཀྱི་རྒྱུགས་སྤྲོད་ལ་མཉམ་ཞུགས་གནང་ཆོག་གི་ཡོད་མ་རེད། འདི་བྱེད་དུས་ལྷ་རམས་འདི་ད་ལོ་དྲུག་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཕེབས་དགོས་རེད། ལོ་དྲུག་ཨ་ནི་ཆ་ཚང་ཐོན་ཚར་སོང་ན་ཁོ་རང་བསླབ་པ་མཐར་སོན་པ་ཆགས་པ་རེད། ཡིན་ནའི་ད་ལྟ་དགེ་བཤེས་ལྷ་རམས་པའི་གི་མཚན་གནས་འདི་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དམ་བཅའ་བཞག་ཚར་བ་མ་གཏོགས་ཨ་ནི་ཡོད་མ་རེད་ཞུ་ཡ་ཡིན། ད་ང་ཚོ་འདི་ནང་ལ་ད་ལྟ་མཛད་རིམ་གྱི་ནང་ལ་ཨ་ནི་གོང་ས་བླ་མའི་རྣམ་སྤྲུལ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་ང་ཚོས་ཚེ་དཔག་མེད་པའི་ཨ་ནི་སྐུ་ཅིག་འདུག་བྱས་ནས་ཕུལ་ཡ་རེད། འདི་ག་ཡིན་ཟེར་སོང་ན་ད་ད་ལྟ་བར་དུ་དགེ་བཤེས་ཐོན་ཚར་བ་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་གྱི་སློབ་གཉེར་བ་1300ལྷག་ལྷག་ཅིག་ཡོད་རེད། ད་དེ་གས་ཚང་མ་གི་ཚབ་ཞུས་བྱས་ཨ་ནི་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་ཡུན་རིང་དུ་གནས་ཡ། ཨ་ནི་སྐུ་ཡི་སྐུ་ལ་ཨ་ནི་དགེ་རྒན་གྱི་ཕྲ་མོ་ཙམ་ཡང་ཆ་ཕྲ་མོ་ཙམ་ཡང་ཨ་ནི་མི་ཡོང་ཡ་གི་དེ་འདྲས་ཀྱི་ཆེད་དུ་ད་ང་ཚོ་ད་རིང་དེ་ཨ་ནི་རྒྱལ་བ་ཚེ་དཔག་མེད་ཀྱི་སྐུ་བརྙན་ཞིག་འདུག་བྱས་ནས་ཨ་ནི་ཕུལ་གྱི་ཡོད་ཞུ་ཡ་ཡིན།